རྣམ་པ་ཚང་མ་སྐུ་ཁམས་བཟང་། དེ་རིང་རྣམ་པ་ཚོ་གི་མདུན་དུ་བཅར། རྣམ་པ་ཚོ་ནས་ཡང་སྙན་སེང་གཅིག་གཉིས་ཙམ་ཞུ་ན་དྲན་སོང་། ད་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་ད་ལྟ་ས་ག་ཟླ་བ་ཟེར་དེ། ད་ང་ཚོ་བོད་རིགས་དེ་ཚོ་ཡིན་ན་ས་ག་ཟླ་བ་ཟེར་བ་རེད། ཨ་ནི་དུས་ཆེན། ཨོ་དུས་ཁྱད་པར་ཅན་འབུམ་འགྱུར་ཟླ་བ་ཟེར་དེ་འདྲའི་མིང་བཏགས་ཡོད་ར། དེ་འདྲ་སོང་ཙང་དེ་ནི་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་དགེ་བ་སྒྲུབ་དགོས་རེད། སྡིག་པ་སྤང་དགོས་རེད། མདོར་ན་ལས་བསགས་དགོས་རེད་ཟེར་བ་དེ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ནང་ཐོག་མའི་ཆ་ནས་ངས་ག་རེ་ཞུ་འདོད་བྱུང་སོང་ཟེར། ད་རེས་ལས་ཀྱི་སྐོར་ཅིག་ཞུ་འདོད་བྱུང་བ། ཨ་ནི་ལས་ཟེར་བ་དེ་ག་རེ་རེད། ཟ་ཡ་འདྲ་ཅིག་རེད་པས། བཏུང་ཡ་འདྲ་ཅིག་རེད་པས་ཟེར་གྱི་ཡོད་ར། ད་སྐུ་ཚེ་ཞུ་འདི། དེ་འདྲ་སོང་ཙང་ལས་ཟེར་བ་དེ་ང་ཚོ་འཛམ་གླིང་གི་མི་ཡི་གི་སྤྱི་ཚོགས་ནང་ལས་ཟེར་གི་ལས་ཟེར་ལས་ཟེར་གྱི་འདུག་ཨ། དེ་གི་མིང་ཚིག་དེ་ག་འདྲ་བྱས་ནས་ཡོང་ཨ། འོ་དེའི་བརྒྱུད་རིམ་ཐོག་ཅིག་ཞུ་འདོད་བྱུང་། ད་ལས་ཟེར་བ་དེ་ང་ཚོ་འགྲོ་བ་མིའི་གི་སྤྱི་ཚོགས་ནང་ལོགས་ནང་ལས་ཟེར་གི་མིང་ཚིག་དེ་བྱུང་སྟངས་ན་ག་རེ་བྱུང་འདུག་ཤག་ཟེར་བ་ཡིན་ན། སྔ་མ་རིག་བྱེད་ཀྱི་གཞུང་ལུགས་ནང་ལོགས་ནང་ཐོག་མ་འགོ་བཙུགས་སྟངས་ན་འདུག་སེ་བྱས་རེད་ཤག་རིག་བྱེད་ཀྱི་གཞུང་ལུགས་ནང་ལོགས་ནང་ལས་ལ་ཡ་ཨ་ནི་ག་རེ་ཟེར་ན་སཾ་སྐྲྀ་ཏ་སྐད་ཐོག་ནས་ཀརྨ་ལབ་འདུག་ཀརྨ་ཟེར། དེ་འདྲ་སོང་ཙང་ཀརྨ་ཟེར་བ་དེ་ཨ་ནི་ད་རིག་བྱེད་ཀྱི་གཞུང་ལུགས་ནང་ལོགས་ནང་ད་ལྟ་ང་ཚོ་འདི་ནང་ལ་ཡ་བརྩིས་པའི་གི་ལོ་ངོ་3500་གི་གོང་དུ་ནས་འདུག་སེ་བྱས་ནས་བྱུང་བཞག་འཇོག་ཅིག་ད་ཨ་ནི་མི་ཚོ་གི་རྟོག་ཞིབ་དང་ཞིབ་འཇུག་གི་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ལྟ་ཚུལ་འདྲ་བོ་དེ་འདྲ་ཅིག་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། སྐབས་དེ་དུས་ནང་ཀརྨ་ཟེར་ན་འདྲ་ལས་ཟེར་ན་འདྲ་དེ་ཡི་གི་གོ་དོན་འདྲ་བོ་དེ་ག་འདྲ་ཅིག་རེད་ཟེར་རྣམ་པ་ཚོ་ནང་ཐོག་མའི་གི་ཆ་ནས་བྱས་པ་ཡིན་ན། ཐོག་མའི་གི་ཆ་ནས་གོ་དོན་འདྲ་བོ་དེ་ཁོ་ཚོས་དེ་འདྲ་ཅིག་རེད་བྱས། ལས་ཟེར་བ་རེད་མཆོད་སྦྱིན་བྱས་བྱས། ཨ་ནི། རིག་བྱེད་ཀྱི་ནང་ལོགས་ནས་མཆོད་སྦྱིན་བྱས་ནས་མཆོད་སྦྱིན་ཟེར་བ་རེད་ད། ཅིག་ལྷ་ལ་ཡ་མཆོད་པ་ནང་ཅིག་ཕུལ་ཁ་བྱས། དེ་ནས་ལྷ་ནང་ཡ་མཆོད་པ། ད་གཙོ་བོ་དེ་ནང་ལོགས་ནས་སྐབས་དེ་དུས་ནས་དམར་མཆོད་བྱས་ཡོད་ས་རེད། དམར་མཆོད། དམར་མཆོད་བྱས་ནས་དེ་འདྲའི་གི་ཅིག་དེ་འདྲ་གི་རིགས་ན་ད་དེ་འདྲའི་གི་ད་དམར་མཆོད་ནང་ལོགས་ཤུགས་ཆེ་བ་དེ་ཚོ་བྲིས་ཏེ་སླེབས་དགོས་དེ་ཨ་ནི་མི་དེ་ཚོ་ལ་འདུག་སེ་བྱས་ནས་ཕུལ་བཞག་འཇོག་ད་དེ་འདྲའི་མང་པོ་ཞིག་ཡོད་ར། སྐབས་དེ་དུས་ནས་ཁོ་ཚོ་འགྲོ་བ་མིའི་གི་སྤྱི་ཚོགས་ནང་ལོགས་ནང་སྣང་བ་འཁོར་སྟངས་ན་བསམ་བཏང་སྟངས་ན་ག་འདྲ་ཅིག་རེད་ཤག་ཟེར་ན། ལྷ་ནི་དེ་འདྲའི་ཅིག་ཡ་མཆོད་པ་ཕུལ་བ་ཡིན་ན་ཨ་ནི་ལྷ་དེ་ཅིག་ཐུགས་མཉེས་པ་བྱས། ཐུགས་དགྱེས་པ་བྱུང་ནས་ཨ་ནི་ག་རེ་བྱས་ཟེར་ན། ཨ་ནི་ཞིང་ཁ་ལོ་ཏོག་ཡག་པ། ཨ་ནི་མི་ན་ཚ་མེད་པ། ད་མདོར་ན་སྐབས་དེ་དུས་ཀྱི་ཞིང་ལས་པ་དེ་ཡིན་ན་ཨ་ནི་རྩྭ་སེར། ཨ་ནི་སེར་བ་ཐན་པ་ད་དེ་ཚོ་གྲས་དེ་མི་ཡོང་བ་དང་། ཨ་ནི་ཅིག་ལུས་ན་ཚ་དང་དེ་འདྲའི་ཨ་ནི་ཅིག་ནད་ན་ཚ་དང་དེ་ཚོ་གྲས་དེ་མི་ཡོང་བ། དེ་འདྲའི་འདྲ་བོ་ཅིག་ཡིད་ཆེས་བྱས་ན་ཅིག་ལྷ་གི་ཅིག་བྱས་ག་རེ་བྱས་ན་དབང་ཆ་ན་ཚང་མ་དེ་ལྷ་ལ་ཅིག་ཡོད་འདུག་བཟོ་ལྟ་ན། ཨ་ནི་དེ་ཅིག་ཐུགས་དགྱེས་སོང་ན་ཨ་ནི་ཡག་པོ་ཅིག་བཟོ་གི་ཡོད། དེ་ཁོང་ཁྲོ་དཀྲུགས་སོང་ན་ཨ་ནི་ཅིག་ད་བཀྲ་མི་ཤིས་པ་ཚང་མ་དེ་བྱེད་ཀྱི་ཡོད་བཟོ་ལྟ་ན། དེ་འདྲའི་བྱས་ན་སྐབས་དེ་དུས་ཀྱི་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ཀྱི་ཡིད་ཆེས་བྱེད་སྟངས་ན་ཀརྨ་ཟེར་བ་དང་འདྲེས། ལས་ཟེར་བ་དང་འདྲེས་ཀྱི་ཐ་སྙད་དེ་དང་འདྲེས་ཀྱི་བྱེད་སྟངས་འདྲ་བོ་དེ་འདྲ་ཅིག་རེད་ཤག་དེ་བསམ་བཏང་སྟངས་དེ་ག་རེ་རེད་ཟེར། ང་ཚོ་འདི་ནས་ཡར་བརྩིས་པའི་གི་ལོ་ངོ་3500་གི་དུས་ཚོད་གཡས་གཡོན་ནང་ལོགས་ནས་བསམ་བཏང་སྟངས་དེ་འདྲ་ཅིག་རེད་ཤག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེའི་རྗེས་སུ་ནང་ད་ང་ཚོ་ལོ་ངོ་2800་ཙམ་གོང་ནས། ད་ལོ་ངོ་2800་ཙམ་གོང་དུ་ནས་ད་ག་རེ་བྱས་ཟེར་ན། དེ་ནི་ག་རེ་ཆགས་འདུག་ཤག་ཟེར་བ་ཡིན་ན། གསང་བ་བསམ་གཏན་གྱི་གཞུང་ལུགས་དེ་གའི་ནང་ལོགས་ནས་ག་རེ་ལབ་དོན་འདུག་ཟེར་བ་ཡིན་ན། དེ་ནི་ལས་ཟེར་བ་དེ་ཅིག་ཕར་ཕྱོགས། ཨ་ནི་ལྷ་དེ་ཚོས་མཆོད་སྦྱིན་བྱས་པ་དེ་འདྲའི་ཙམ་མ་ཡིན་པ་བྱས། ཨ་ནི་ལས་ཟེར་བའི་གོ་བ་དེ་ཨ་ནི་སོ་སོའི་གི་རྒྱུད་ལ་ཚུར་བཞག་སོ་སོའི་ཅིག་ད་ག་རེ་ལབ་དགོས་ཀྱི། ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་དེ་ཡི་གི་འབྲས་བུ་དེ་ལ་ཡང་ཨ་ནི་བཟང་དང་སྡུག་གི་དེ་འདྲ་གི་གནས་སྟངས་ཅིག་ཡོང་གི་ཡོད་པ་དེ། ཨ་ནི་གསང་བ་བསམ་གཏན་གྱི་གཞུང་ལུགས་དེ་ཚོ་ནང་ལོགས་ནང་ད་ཕར་ཅིག་ཕྱི་རོལ་གྱི་ལྷ་དང་དེ་འདྲ་གི་གཞན་ཕར་ལྟ་བ་མ་ཡིན་པ། རང་རྒྱུད་ཀྱི་ཐོག་ཚུར་ལྟ་ཡང་ཡང་གོ་བ་ཅིག་ལེན་ནས་ཨ་ནི་ད་ག་ལབ་དགོས་ཀྱི། སྐབས་དེ་དུས་ཀྱི་ཐ་སྙད་བེད་སྤྱོད་བཏང་དུ་བྱས་པ་ཡིན་ན་ལས་ཟེར་བའི་ཐ་སྙད་དེ་ལ་ཨ་ནི་སྣོད་དང་བཅུད་གཉིས་ཀ་ལ་ཡོད་པའི་བཟོ་ལྟ་ན། རང་དང་གཞན་གཉིས་ཀ་ལ་ཡོད་པའི་བཟོ་ལྟ་ན། དེ་འདྲ་ཅིག་གི་ཐོག་ནས་གོ་བ་ལེན་ནས་དེ་གཉིས་ཀ་ལས་ཟེར་གྱི་རྣམ་གཞག་དེ་ད། ལོ་ངོ་2800་གི་གོང་ད་འདུག་སེ་བྱས་ནས་ཁོ་ཚོས་གསང་བ་བསམ་གཏན་གྱི་གཞུང་ལུགས་ནང་ལོགས་འདི་འདྲ་བཤད་བཞག་ཟེར་དེ། ད་གསུམ་པ་གཅིག་དེ་ག་རེ་ཟེར་ན། ད་ང་ཚོ་ལས་ཟེར་དེའི་རྗེས་སུ་ནང་ལོགས་ནང་འདིར་ཡར་བརྩིས་པའི་ལོ་ངོ་2500་གི་གོང་དུ་ནི་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ད་ཨ་ནི་འཇིག་རྟེན་གྱི་ཁམས་སུ་བྱོན་པའི་སྐབས་སུ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་ཟེར་ན་མི་འདུག་ཀརྨ་ཟེར་ན་མི་འདུག་དེའི་ཐ་སྙད་དེ་ཨ་ནི་བེད་སྤྱོད་ག་འདྲ་ཅིག་བཏང་ཤག་ཟེར་དེ། ད་དེའི་ཐོག་ནས་གོ་བ་ག་འདྲ་ཅིག་སྤྲད་ཤག་ཟེར་དེ་ང་ཚོས་ཤེས་དགོས་ཡ་དེ། ད་ང་ཚོ་གི་འོ་ད་ག་ལབ་གལ་ཆེན་ནང་གི་དོན་ཆེན་ཨ་མ་ཏི་ཏི་ད་འདུག་སེ་བྱས་ཆགས་ཀྱི་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ད་འཇིག་རྟེན་གྱི་ཁམས་སུ་བྱོན་ནས་ལས་ག་རེ་གསུངས་ཤག་ཟེར་ན། ཨ་ནི་དང་པོ་ཕར་ལས་ཟེར་གི་ད་ནུས་པ་དེ་གི་ཨ་ནི་ག་རེ་ཡིན་ན་ཅིག་བྱེད་ཀྱི་ཡོད། ད་དེའི་ཐོག་ནང་ལོགས་ནས་ག་རེ་ཟེར་ན། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་བརྒྱ་པ་ཟེར་ད་འདུག་སེ་བྱས་ནས་གསུངས་འདུག་ཨ་ནི་ལས་བརྒྱ་པ་གི་རྣམ་གཞག་དེ་ཚོ་གསུངས། ད་གསུངས་ནས་ལས་ཀྱི་བརྒྱ་ཕྲག་གི་སྒོ་ནས་འདུག་སེ་བྱས་ནས་ཨ་ནི་ལས་དེ་མ་འདྲ་བ་དང་རྣམ་གྲངས་མ་འདྲ་བ་དང་ལས་དེ་ཚོའི་ལས་ཀ་མ་འདྲ་བ། ད་ལས་དེ་ཚོ་གི་འབྲས་བུ་ཨ་ནི་རྟོགས་པ་བརྗོད་པ་ཟེར། རྟོགས་བརྗོད་བརྒྱ་པ་དེ་གསུངས། རྟོགས་བརྗོད་བརྒྱ་པ་དེ་ཚོ་ནང་ལ་དེ་ནི་ལས་དེ་ཚོ་གི་འབྲས་བུ་རྣམ་པར་སྨིན་པ། ད་ལས་དགེ་སྡིག་གི་བསགས་པ་ཡིན་ན་དེའི་གི་འབྲས་བུ་དེ་འདི་འདྲ་ཅིག་ཡོང་། འདི་བསགས་པ་ཡིན་ན་འབྲས་བུ་འདི་འདྲ་ཅིག་ཡོང་གི་རེད་ཟེར་གི། ད་དེ་འདྲའི་གི་རྣམ་གཞག་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བེད་སྤྱོད་བཏང་བཞག་གསུངས་བཞག་ཟེར་དང་། ད་དེ་ཙམ་གྱིས་ཀྱི་ཨ་ནི་ལས་ཟེར་བ་དེ་སྤྱིར་བཏང་ནས་སྣོད་དང་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཐམས་ཅད་དེ་དེ་ནི་ལས་ལ་བྱུང་གི་ཡོད། ད་དེ་ལྟ་བུའི་གི་ལས་དེ་ལ་ད་ག་ལོག་གི་ལས་དེ་ལ་བྱུང་བ་ཡིན་པ། ཨ་ནི་ག་རེ་ཟེར་ན། ཨ་ནི་ཆེ་ས་ནས་འཇིག་རྟེན་གྱི་ཁམས་ནས་བཟུང་སྟེ། ཨ་ནི་ཆུང་ས་ནས་སོ་སོའི་གི་མི་ཚེ་གི་བར་དུ་ནོ། ཨ་ནི་མི་ཚེ་གི་གཡོ་འགུལ་དང་ཆུང་ས་དེ་ཚ་ཚ་དེ་ཨ་ནི་ལས་ལ་བྱུང་གི་ཡོད་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུག་སེ་བྱས་ནས་ཨ་ནི་གསུངས་བཞག་ལ་དེ། དེ་འདྲ་སོང་ཙང་དེ་ནི་དེའི་ཐོག་ནས་ངས་ག་རེ་ཞུ་འདོད་བྱུང་སོང་ཟེར། གཅིག་འདི་ད་ང་འདྲ་མཚུངས་ཞེ་པོ་ཅིག་ད་གནང་དགོས་ཀྱི་ཡོད། ད་ལས་ལས་དེ་འདྲའི་གི་ཨ་ནི་ཅིག་མངོན་པ་མཛོད་དང་དུས་འཁོར་དང་དེ་ཚོ་ཚང་མ་ནང་ལོགས་ཡང་ལས་ཀྱི་རྣམ་གཞག་གསུངས་ཡོད། དེ་ཚོའི་ནང་ལོགས་ནས་ག་རེ་ཟེར་ན་འཇིག་རྟེན་གྱི་ཆ་རིང་དཔེར་ན། ང་ཚོ་དེང་དུས་ཀྱི་བྱས་པ་ཡིན་ན་ཚན་རིག་གི་ལྟ་ཚུལ་དང་ཨ་ནི་ད་ལྟ་ཚན་རིག་གི་ལྟ་གྲུབ་ཀྱི་ཐོག་ནས་ལྟ་ཚུལ་ལབ་དགོས་མ་གཏོགས་ཚན་རིག་རང་ལབ་ཡ་ཡོད་མ། ཚན་རིག་གི་ལྟ་གྲུབ་ཀྱི་ཐོག་ནས་Big Bang Theory ཟེར་ནས་དེ་ནི་ཅིག་ད་གལ་ཏོ་ཆེན་པོ་ཟེར་འདུག་ཅེས་རྣམ་གཞག་བཤད་དུ་ཡོད་རེད། ལྟ་གྲུབ། དེ་དང་ནང་པའི་གི་འཇིག་རྟེན་གྱི་ཆ་རིང་ཅིག་ཡོད་ར། འོ་དེ་སྐད་དེ་དཔེ་ཧ་ཅང་གི་མཐུན་པོ་ཞེ་པོ་ཅིག་ཡོད་ད། ད་ནང་པ་ག་རེ་བཤད་ཡོད་རེད་ཟེར་ན་བསྐལ་པ་བཞི་ཡི་གི་རྣམ་གཞག་བཤད་ཡོད་རེད། བསྐལ་པ་བཞི། བསྐལ་པ་བཞི་ཡི་རྣམ་གཞག་དེ་ག་འདྲ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་ཅིག་གནས་བསྐལ་ཟེར་ན་ད་འཇིག་རྟེན་གྱི་ཁམས་དང་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་སྡོད་ཡིན་པའི་རིང་པའི་གི་སྐབས་ཅིག་གི་ཨ་ནི་དེ་ད་དུས་ཚོད་དེ་ལ་ཡང་གནས་བསྐལ་ལབ་ཡོད། ད་དེའི་རྗེས་སུ་ནང་ལ་འཇིག་བསྐལ་ཟེར་འཇིག་རྟེན་གྱི་ཁམས་དེ་མར་དེ་ག་ལོག་གི་ཅིག་རེད། ཨ་ནི་མར་མེད་པ་ཆགས་འགྲོ་གི་རེད། འོ་མེད་པ་ཆགས་ནས་མེད་པ་ཆགས་ཡི་རྗེས་སུ་ནང་ལ་ད་འཇིག་བསྐལ་ལབ། ད་བར་བསྐལ་ཟེར་བ་རེད། ག་རེ་བྱས་ཚར་དེ་ནས་འཇིག་རྟེན་ཁམས་ཕར་འགག་སྔ་མ་དེ་ཕར་འགག་ཕྱི་མ་ཚུར་མ་གྲུབ་ཀྱི་སྔོན་ལ་ཨ་ནི་སྟོང་པ་གི་སྟོང་སང་གི་འཇིག་རྟེན་ཅིག་ད་ཟེར་ན་མི་འདུག་ཨ། ད་སྟོང་ཨ་ནི་དེའི་ཁ་ཐུག་ན་ནམ་མཁའི་རྡུལ་ཟེར་བ་མ་གཏོགས་མེད་མཁན་གྱི་དེ་འདྲ་གི་སྟོང་སང་ཅིག་ཁྱེར་ནས་ཡོད། དེ་དང་ད་ལྟ་ག་རེ་ཡིན་མཐུན་པོ་ཡོད་རེད་ཟེར། Big Bang Theory ཡིན་ཞེ་དྲག་གི་མཐུན་པོ་ཡོད་ད། Big Bang Theory ནང་ལོགས་ན་ག་རེ་ཡོད་རེད་ཟེར་བ་ཡིན་ན། གལ་ཏོ་ཆེན་པོའི་གི་ལྟ་གྲུབ་ནང་ལོགས་ན་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅིག་དང་པོ་གང་ཡང་མེད་པར། ག་ལོག་singular atom ལབ་གི་མ་རེད། འོ་ད་དེ་འདྲའི་ཅིག་ཧ་ཅང་གི་ཆུང་ཆུང་རྫས་དེ་འདྲའི་ཅིག་དེ་གི་ཐོག་ནས་ག་ལེ་བྱས་ནས་ནི་ཅིག་ད་ག་རེ་ལབ་གི་རྡུལ་ཕྲན་དེ་ཚོ་ཚུར་གྲུབ་ཡོད། ད་རྡུལ་ཕྲན་གི་ནང་ལོགས་ན་དང་པོ་ག་རེ་གྲུབ་ཡོད། སྣུམ་རྡུལ། དེ་ནས་དེའི་རྗེས་སུ་ནང་ལོགས་ཆུ་རྡུལ། ད་འདུག་སེ་བྱས་ནས་མར་ག་ལེ་ག་ལེ་སྣུམ་དང་པོ་འབྱུང་བ་དེ་ད་འདུག་སེ་བྱས་ནས་རྡུལ་ཕྲན་དེ་ཚོ་གྲུབ་ལུགས་གྲུབ་སྟངས་ཀྱི་རིམ་པ་ཅིག་ཡོད་ར། ཡང་དེ་ཚོ་བཤད་སྟངས་དང་དེ་ནས་སྟོང་བསྐལ་གི་ནང་ལོགས་ན་ནམ་མཁའི་གི་རྡུལ་དེ་གཡོ་འགུལ་བྱས་པ་ལ་བརྟེན་ནས་ནི་ང་ཚོས་ག་རེ་ཟེར་ན་ཨ་ནི་ནང་པའི་གི་གཞུང་ལུགས་བྱས་པ་ཡིན་ན་ཨ་ནི་ཅིག་སྣུམ་རྡུལ་གྲུབ་ཡོད་དང་། དེ་ནས་སྣུམ་དེ་རྐྱེན་བྱས་ནས་དེ་ནས་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན་དེ་ནས་དེ་གྲུབ་ཡོད་དང་། འོ་ད་ཨ་ནི་མདོར་ན་ས་ཆུ་མེ་རླུང་རིམ་པས་གྲུབ་ནས་ནི་འཇིག་རྟེན་གྱི་ཁམས་དེ་ག་ལེ་རིམ་པས་བྱས་ནས་ཡར་ཆགས་ཀྱི་ཡོད། དེ་འདྲའི་གི་གོ་རིམ་ཅིག་ཡོད་ར། གོ་རིམ་དེ་ད་ད་རེས་འདིའི་ཐོག་ནས་བསྡུས་བསྡུས་བྱས་ནས་བཤད་ན་ཡོང་མི་འདུག་རྗེས་མ་རྒྱས་པོ་ཅིག་བཤད་ཡོད། གྲ་རྒྱས་པོ་ཅིག་དེ་ཉིད་ཚུར་བཤད་ནས་ཨ་ནི་ཅིག་ང་ཚོ་ག་རེ་ལབ་དགོས་ཀྱི་རེད། ད་རི་མོ་དེ་ཚོ་ལ་ཚན་རིག་གི་ཐོག་ནས་ཡིན་ན་ད། བཅར་འདྲི་ལབ་ན་མི་འདུག་རི་མོ་དེ་ཚོའི་གི་ཐོག་ནས་མར་བཏོན་ནས་ད་འདུག་སེ་བྱས་ནས་བཤད་ཡ་ཡིན་ན་ཨ་ནི་བློ་ལ་འཇུག་པོ་ཅིག་དང་འཐད་པོ་ཅིག་དང་ཡག་པོ་ཅིག་ཡོད་རེད་ཟེར་དེ་ཞུ་འདོད་བྱུང་། གང་ལྟར་ཀྱང་དེ་སྐད་དེ་དེ་ག་རེ་རེད་ཟེར་ཡིན། ངས་ག་རེ་ཞུ་འདོད་བྱུང་རེད་ཟེར་ཡིན་ན་ཨ་ནི་ང་ཚོ་འཇིག་རྟེན་གྱི་ཁམས་འདི་ཡང་འཇིག་རྟེན་གཞན་ལ་ཡོད་པའི་གི་སེམས་ཅན་དེ་ཚོ་གི་ཨ་ནི་ང་ཚོ་གི་འཇིག་རྟེན་འདི་ལྟ་བུ་མཚོན་པ་ཡིན་ན་འཇིག་རྟེན་གཞན་དུ་ཡོད་པའི་གི་སྔ་མ་བར་བསྐལ་གྱི་གནས་སྐབས་སུ་ནི་འཇིག་རྟེན་འདི་ཡི་གི་བར་བསྐལ་གྱི་གནས་སྐབས་སུ་འཇིག་རྟེན་གཞན་དུ་ཡོད་པའི་གི་སེམས་ཅན་དེ་ཚོ་གི་ཨ་ནི་ཐུན་མོང་གི་ལས་ལ་བརྟེན་ནས། ཨ་ནི་ཅིག་ནམ་མཁའི་གི་རྡུལ་དུ་འགྱུར། ནམ་མཁའི་གི་རྡུལ་དུ་འགྱུར་བ་ལ་བརྟེན་ནས་ནི་སྣུམ་རྡུལ་གྲུབ། དེ་ནི་མེ་རྡུལ་གྲུབ། ཆུ་རྡུལ་གྲུབ། ས་རྡུལ་འདུག་སེ་བྱས་ནས་མར་གྲུབ། ས་ཆུ་མེ་རླུང་གི་གྲུབ་ཀྱི་རིམ་པ་ཅིག་བཤད་ཡོད་ར། དེ་ཚ་ཐག་དེ་ག་རེ་ཟེར་འཇིག་རྟེན་གྱི་ཁམས་འདི་ཡང་ང་ཚོའི་གི་འཇིག་རྟེན་གྱི་ཁམས་འདི་ཡང་ཨ་ནི་ལས་ལ་བྱུང་སྟངས་ཀྱི་འདུག་སེ་བྱས་ནས་མར་གསུངས་ཡོད་རེད་ཟེར། མདོར་ན་ང་ཚོའི་གི་འཇིག་རྟེན་གྱི་ཁམས་ནང་ལོགས་དངོས་པོ་ཡོངས་སུ་རྫོགས་པ་དེ་ཨ་ནི་ལས་ལ་བྱུང་ལུགས་བྱུང་སྟངས་ཀྱི་འདུག་སེ་བྱས་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡོད་རེད་ཟེར། ཡིན་ནའང་རྣམ་པ་ཚོ་གི་གོ་བ་ཅིག་དེ་ལེན་ཐུབ་དགོས་རེད། ང་ཚོ་ལས་ལ་ཡང་ལས་དགེ་བ་དང་མི་དགེ་དང་ལུང་མ་བསྟན་གྱི་ལས་གསུམ་བཤད་ཡོད་རེད། ལས་གསུམ་བཤད་དགོས་རེད། གཞུང་ལུགས་ཁ་ཤས་ནང་ལས་དགེ་བའི་གི་འབྲས་བུ་ཡང་མ་ཡིན་མཁན། མི་དགེ་བའི་འབྲས་བུ་ཡང་མ་ཡིན་མཁན། ཨ་ནི་ལས་དགེ་བ་དང་མི་དགེ་བའི་འབྲས་བུ་མ་ཡིན་སོ་ཟེར་དེ་འདྲའི་གསུང་བ་ལ་བརྟེན་ནས་ཨ་ནི་ཁ་ཤས་ཀྱི་དངོས་པོ་འགའ་ཤས་ཅིག་དང་ཨ་ནི་ཅིག་ག་ལོག་གི་ལས་ཀྱི་འབྲས་བུ་ཡིན་ས་མ་རེད་བསམ་གི་དེ་འདྲའི་གི་དོགས་པ་བྱེད་མཁན་དང་གོ་བ་ལེན་མཁན་ཡང་ཡོད་རེད། ད་དེ་ཚོ་སྤྲད་དེ་རིགས་མང་པོ་ཅིག་དེ་ག་རེ་ཟེར་ན་ལས་བཏང་སྙོམས་ཟེར་གྱི་ཡོད་ར། དགེ་བ་དང་མི་དགེ་བ་དང་ལུང་མ་བསྟན། ལུང་མ་བསྟན་གྱི་ལས་ལ་བརྟེན་ནས་བྱུང་གི་འབྲས་བུ་དེ་ཚོ་ལ་དོ་སྣང་མ་སྤྲད་ཀྱི་རྐྱེན་རེད་མ་གཏོགས་འཇིག་རྟེན་གྱི་གནས་ལུགས་ཡོངས་སུ་རྫོགས་པ་ཨ་ནི་ལས་ལ་མ་བྱུང་བ་གང་ཡང་ཡོད་མ་རེད་ཟེར། དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཕུགས་ཁུངས་དྭངས་མ་དེ་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་དེ་ལྟ་བུའི་གི་ད་ལྟ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་བརྒྱ་པ་དང་ལས་ཀྱི་འབྲས་བུ་རྟོགས་པ་རྟོགས་བརྗོད་བརྒྱ་པ་དང་ད་དེའི་རྗེས་སུ་ནང་ལོགས་ནང་ཨ་ནི་ནང་བཤད་ཟེར་ནི་ཅི། ད་ དབང་པོ་རྟུལ་པོ་དེ་ཚོར་དང་པོ་ལས་ཀྱི་རྣམ་གཞག་བཤད། དེ་ནི་ཅི། ད་ཡག་པོ་བྱས་ན་སོ་སོར་འབྲས་བུ་ཡག་པོ་ཐོབ་ཀྱི་ཡོད། ཨ་ནི་སྡུག་ཅག་བྱས་ན་འབྲས་བུ་སྡུག་ཅག་ཐོབ་ཀྱི་ཡོད། དེ་འདྲའི་གི་རྣམ་གཞག་དབང་པོ་རྟུལ་པོ་དེ་ཚོར་ཐོན་དང་པོ་དེ་འདྲའི་འདྲ་བོ་ཞིག་དེའི་རྗེས་སུ་ནི་དབང་པོ་དེ་ལས་ཏོག་ཙམ་རྣོ་བ་དེ་སྐད་སྤྲད་དེ་ནི་ཨ་ནི་ག་རེ་ཟེར་ན། ཨ་ནི་ལས་ཀྱི་འབྲས་བུ་ཨ་ནི་སྡུག་བསྔལ་དེ་ལས་ཐར་ཡ་ཡོད་པ་དང་བདེ་བ་དེ་ཨ་ནི་ཅི། གོང་འཕེལ་དུ་གཏོང་བ་ཡོད། དེ་གི་རྣམ་གཞག་བྱས་ནས་ཨ་ནི་ག་རེ་རེད་ཟེར། སོ་སོ་ཐར་པའི་གི་མདོ་དེ་ནི་ག་རེ་ཟེར། ནང་བཞིན་དེ་ཚོ་འདུག་སེ་བྱས་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར། ནང་བཞིན། ད་ནང་བཞིན་དེ་ཚོ་གསུངས་གི་རྗེས་སུ་ད་སྡུག་བསྔལ་ལ་ཐར་ཡ་ཡོད། འཁོར་བ་ལ་ཐར་ཡ་ཡོད། སྡུག་བསྔལ་ལ་གྲོལ་ཡ་ཡོད་གི་དེ་འདྲའི་གི་རྣམ་གཞག་ཙམ་མ་ཡིན་པ་བྱས་ནས་དེ་ལས་ཏིག་ཙམ་ཅིག་ཟབ་ཏུ་བྱས་ནས་དེ་ནི་ག་རེ་རེད་ཟེར་བ་ཡིན་ན། ཨ་ནི་སྡུག་བསྔལ་ཐར་སྟངས་དེ་གི་རྣམ་པ་དེ་མ་འདྲ་བ་ཅིག་ཨ་ནི་ཐེག་པ་ཆེན་པོའི་གི་གཞུང་ལ་སོགས་པ་འགོ་བཙུགས་འདུག་སེ་བྱས་ནས་གསུངས་བཞག་ཟེར། མདོར་ན་ག་རེ་རེད་ཟེར་ན། དེ་འདྲའི་གི་ཐེག་པ་ཅིག་ཐར་སྟངས་དེ་ཡང་ཨ་ནི་ཅིག་སྡུག་བསྔལ་ཙམ་ལས་ཐར་བ་མ་ཡིན་པ་བྱས་ནས། སྡུག་བསྔལ་གྱི་རྩ་བའི་གི་རྩ་བ་ལབ་དགོས་མ་རེད། ད་ཤེས་བྱའི་གི་སྒྲིབ་པ་ལས་ཐར་ཡི་གི་དེ་འདྲའི་གི་རྣམ་གཞག་གི་ཨ་ནི་ཐེག་ཆེན་གྱི་རྣམ་གཞག་གི་རིམ་པ་དེ་གསུངས་བཞག་ཟེར། ལས་དེ་ལ། ད་དེའི་རྗེས་སུ་ནང་ལོགས་ག་རེ་གསུངས་བཞག་ཟེར་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཙམ་མ་ཡིན་པ་དེ་ལས་ཐར་སྟངས་དེ་ཡང་ཨ་ནི་དུས་ཚོད་དེ་ཚོ་སྤྲད་དེ་མགྱོགས་མྱུར་དུ་ཐར་ཐུབ་ཡག་གི། དེ་བྱས་ནས་ཨ་ནི་ད་ལྟ་ང་ཚོ་གི་རྒྱུད་སྡེ་དེ་ཚོ་ཨ་ནི་ཤེས་བཞིན་ལས་ལྷག་པ་ཡང་བསྐྱར་རྒྱུད་སྡེ་གི་གཞུང་ལུགས་དེ་ཚོ་འདུག་སེ་བྱས་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡིན་གྱི་གོ་རིམ་ནང་འགྲོ་སྟངས་དེ་འདྲ་ཅིག་རེད་བཞག་དེ་འདྲ་སོང་ཙང་དེ་ནི་ད་དེ་ཚོ་སྤྲད་དེ་ང་ཚོས་རྒྱ་གཞུང་གི་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐབས་སུ་ནོ་ཨ་ནི་ཀརྨ་ཟེར་ལས་ཟེར་ཐ་སྙད་དེ་ཡི་གོ་བ་དེ་ཨ་ནི་ད་ལྟ་ང་ཚོ་སྔ་མ་རིགས་ཤེས་ཀྱི་སྐབས་དང་ཨ་ནི། ག་ལོག་གི་གསང་བའི་གི་གཞུང་ལུགས་ཟེར་ན་མི་འདུག་ད་དེ་ཚོའི་གི་སྐབས་ཀྱི་ལས་ཀྱི་གོ་བ་ཙམ་མ་ཡིན་པ། ད་ལྟའི་གི་ཆ་ནས་ཡིན་ན་ང་ཚོ་ནང་པ་དེ་ཚོའི་གི་ལས་ཀྱི་གོ་བ་ཟེར་བ་དེ་ག་འདྲ་ཅིག་ནས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅིག་སྣོད་བཅུད་ཡོངས་སུ་རྫོགས་པ་ལས་དབང་ལ་གྲུབ་པ། འོ་ད་དེ་འདྲའི་ཅིག་གི་རྣམ་གཞག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནས། མདོར་ན་འོ་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་འཇོག་གི་ལས་དེ་ཨ་ནི་སྣོད་བཅུད་ཀྱི་འཇིག་རྟེན་ཐམས་ཅད་བྱུང་བ་ཡིན་ན། ཨ་ནི་ལས་ཟེར་བ་དེ་གི་མཚན་ཉིད་འདྲ་བོ་ཅིག་དང་དབྱེ་བ་འདྲ་བོ་ཅིག་དང་ཨ་ནི་མཚན་གཞི་འདྲ་བོ་ཅིག་ག་འདྲ་རེད་ཟེར་གི་དེ་འདྲའི་གི་དྲི་བ་དྲི་བ་ཡིན་ན། ད་ང་ཚོས་ལས་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། ལས་ཀྱི་མཚན་ཉིད་འདྲ་བོ་ཅིག་ང་ཚོས་བཞག་དགོས་པ་ཡིན་ན། ད་གི་རིགས་གཅིག་གི་གོ་བ་འདི་འདྲ་མ་འདྲ་བ་ལེན་མཁན་ཡོད་རེད། ཨ་ནི་ལས་འབྲས་དང་རྒྱུ་འབྲས་ཀྱི་དབྱེ་བ་ཕྱེ་མཁན་ཅིག་ཡང་ཡོད་རེད། ལས་འབྲས་དང་རྒྱུ་འབྲས་གཉིས་དེ། ལས་འབྲས་ཟེར་བ་དེ་བྱེ་བྲག་པ་ཅིག་དང་རྒྱུ་འབྲས་ཟེར་བ་དེ་ཨ་ནི་ཅིག་སྤྱི་ཡིན་པ་གི་དེ་འདྲའི་གི་གོ་བ་ནང་ནས་གི་ད་གོ་བ་ལེན་མཁན་ཡོད་རེད། ཡིན་ན་དོན་དམ་པའི་གི་གོ་བ་དེ་ག་རེ་རེད་ཤག་ཟེར་ན། ང་ཚོས་བཟོ་བཟོ་ག་འདྲས་ཅིག་ལྟ་བ་ཡིན་ན། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་ལུགས་ཚང་མ་ཅིག་བསྔོགས་ནས། ཡོངས་སུ་རྫོགས་པ་ཅིག་བསྔོགས་ནས། ཨ་ནི་ཅིག་དེ་ཡི་གི་ཕྱི་འབྲེལ་གྱི་ད་ང་རང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་སྐད་བྲིས་དུས་ནོ། ང་རང་ཚོ་བོད་ཡིག་གི་ཐོག་ནས་ཡིན་ན་མིང་ག་རེ་ལབ་འདུག་ཟེར། བཀའ་འགྱུར་ལབ་ཡོད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་བཀའ་ལབ། དེ་བོད་སྐད་ཚོ་བསྒྱུར་བ་སོང་ཙང་བཀའ་འགྱུར་ལབ། ད་དེ་ཡི་རྗེས་སུ་ནང་ལོགས་ནས་ག་རེ་བྱས་ན། ཨ་ནི་རྒྱ་གར་གྱི་མཁས་པ་དེ་ཚོ་བྲིས་ཏེ་ཨ་ནི་ཅིག་བརྩམས་བཞག་འཇོག་གི་བསྟན་བཅོས་ཅིག་ཡོད་ར། སངས་རྒྱས་ཀྱི། འོ་ད་དེ་ཚོ་བྲིས་ཏེ་བསྟན་བཅོས་དེ་སྐད་བྲིས་ཏེ་ང་ཚོ་བོད་ཚོ་བསྒྱུར་བ་ཡོད་སོང་ཙང་ཨ་ནི་བསྟན་འགྱུར་ལབ་པ་དང་། ཨ་ནི་ཅིག་བོད་མཁས་པ་དེ་ཚོ་གསུངས་བཞག་འཇོག་དེ་སྐད་བྲིས་ཏེ་གསུང་རབ་ཟེར་ཐ་སྙད་དེ་སྐད་བྲིས། ང་ཚོས་གང་ལྟར་ཡར་བསྔོགས་མར་བསྔོགས་ག་ཚོད་བསྔོགས་པ་ཡིན་ན། མཐའ་སྡོམ་གྱི་བོ་ཚ་ནང་གི་ལས་ཟེར་གྱི་མཚན་ཉིད་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ཨ་ནི་ཞེ་སྡང་ཅིག་ལ། དངོས་པོའི་གི་ཞེ་སྡང་། མདོར་ན་དབྱིན་ཇིའི་ཚིག་ཐོག་ནས་ཡིན་ན་ཨེག་ཤན་ལབ། དངོས་པོ་རང་རང་སོ་སོ་ག་འདྲ་ཞིག་ཡོད་ན་དེ་ཡི་གི་ཨེག་ཤན་དེ་ལ། ཨ་ནི་དབྱིན་ཇིའི་གི་ཚིག་ཐོག་ནས་ཡིན་ན་ཨེག་ཤན་ལབ། ང་ཚོའི་བོད་སྐད་ཀྱི་ཐོག་ནས་ཞེ་སྡང་། འོ་དེ་ལ་ཡ་ཨ་ནི་ལས་ཟེར་འདུག་ཟེར་ཐ་སྙད་བཏགས་འདུག་ཡོད་རེད། ད་ཞེ་སྡང་དེ་ལ་རྣམ་པ་མ་འདྲ་བ་གསུངས་བྱས་གོང་དུ་ཞུ་བ་ནང་བཞིན་གྱི་ཅི། ཨ་ནི་རྒྱུ་ཡི་ཀུན་སློང་ལ་སོགས་པ་གི་འདུག་ཟེར་ནས་སྒོ་ཡིན་ད་ག་ལབ་གི་ཅི། རྒྱུ་ཡི་ཀུན་སློང་། ཨ་ནི། ད་ང་ཚོས་བྱམས་པ་དང་བརྩེ་བ་དང་ད་དད་པ་དང་དེ་འདྲའི་གི་ཀུན་སློང་གི་གཞུང་གི་ད་ག་ལབ་གི་ལུས་ངག་གི་ད་བྱེད་སྟངས་ཅིག་ཡོད་ར། དེ་གས་ཚང་མ་ལ་ཡ་ཨ་ནི་དགེ་བ་ཟེར་ཁོངས་གཏོགས་དགེ་བའི་གི་ལས་དང་། ཨ་ནི་རྒྱུ་མ་དག་པ་ཨ་ནི་འདོད་ཆགས་ཞེ་སྡང་མདོར་ན་རྩ་ཉོན་དང་ཉེ་ཉོན་དང་ད་རྩ་ཉོན་དེ་འདྲའི་རང་དང་ཆེ་བ་ཆེ་འདྲ་ཡོད། འདོད་ཆགས་ལ་སོགས་པའི་གི་དངོས་སུ་དྲངས་གི་དེ་འདྲའི་གི་ཤུགས་ཆེན་པོ་གི་ད་ག་ལབ་གི་ཅི་རེད། ད་བསགས་བཞག་འཇོག་གི་ཨ་ནི་ཅི་ལུས་ངག་གི་བྱེད་སྟངས་དེ་གས་བྲིས་དེ་ལ་ཨ་ནི་ང་ཚོས་ལས་མི་དགེ་བ་བྱེད། ཨ་ནི་དེ་འདྲའི་གི་རྒྱུ་གི་ཀུན་སློང་དགེ་བ་དང་མི་དགེ་བ་གང་གིས་དྲངས་པ་མ་ཡིན་པའི་བཏང་སྙོམས་བྱས་ནས་བྱུང་བཞག་འཇོག་གི་ད་དེ་འདྲའི་གི་རིགས་ཀྱི་བྱེད་སྟངས་ཅིག་ཡོད་ར། དེ་སྐད་བྲིས་དེ་ནས་ཨ་ནི་ལས་ལུང་མ་བསྟན་ཟེར། ད་དེ་གསུམ་གྱི་འབྲས་བུ་དེ་ལ་ཨ་ནི་ཅི། ལས་དགེ་བའི་གི་འབྲས་བུ་དེ་ལ་ཨ་ནི་བདེ་བ་དང་། ལས་མི་དགེ་གི་ལས་དེ་གི་འབྲས་བུ་དེ་ལ་སྡུག་བསྔལ་དང་། ཨ་ནི་ཅི་ལུང་མ་བསྟན་གྱི་ལས་དེ་ལ་ཨ་ནི་བཏང་སྙོམས་བྱས་ནས་ལས་དེ་ཚོའི་གི་གཞུང་གི་ད་ང་ཚོའི་གི་ཚོར་བ་ཅིག་ཡོད་ར། ཚོར་བ་ཟེར་ན་མི་འདུག་བདེ་སྡུག་བཏང་སྙོམས་གསུམ་ད་དེ་འདྲའི་གི་ཡོང་གི་ཡོད་པ་དེ་ད་ག་རེ་ལབ་དགོས་ཀྱི་རེད། ལས་ཀྱི་དབྱེ་བའི་སྒོ་ནས། དབྱེ་བའི་གི་འབྲས་བུའི་སྒོ་ནས། དབྱེ་བའི་གི་ཁྱད་ཆོས་ཀྱི་སྒོ་ནས་ད་མདོར་བསྡུས་ཀྱི་འདྲ་བོ་ཅིག་ཞུས་ན་དེ་འདྲ་ཅིག་རེད། ཨ་ནི་མཚན་གཞི་འདྲ་བོ་ཞུ་བ་ཡིན་ན་ང་རང་ཚོ་གི་ད་ཨ་ནི་ཅིག་ལས་ནི་སྤྱིར་བཏང་ནས་གཞུང་ལུགས་ནང་ལ་བཤད་ཡ་གི་ལས་ཀྱི་དབྱེ་བ་དེ་ཚོ་བཤད་སྟངས་མ་འདྲ་བ་མང་པོ་ཡོད་རེད་ད། ཅིག་མཐོང་ཆོས་མངོན་གྱུར་གྱི་ལས། ལས་གྲངས་གཞན་ལ་འཇུག་པའི་ལས། སྐྱེ་གནས་མངོན་གྱུར་གྱི་ལས་ཟེར་ན་ལས་དེ་འདྲ་གི་དབྱེ་བ་ཡང་བཤད་ཡ་ཡོད། ད་གཞུང་ལུགས་ཀྱི་ཐ་སྙད་དེ་ཚོ་བེད་སྤྱོད་བཏང་ནས་བཤད་ཀྱི་མེད། དེ་འདྲ་སོང་ཙང་ད་མདོར་ན་ཨ་ནི་ཅིག་ད་ད་ལྟ་ང་ཚོས་ས་ག་ཟླ་ནང་ལོགས་ནང་ཨ་ནི་ང་ཚོས་ལས་དགེ་བ་སྒྲུབ་ཡ་དང་། ཨ་ནི་ལས་མི་དགེ་བ་སྤང་ཡ་དང་། ལས་ལུང་མ་བསྟན་དེ་ཚོ་སྤྲད་དུས་ནི་མགོ་མ་འཁོར་བ་བྱེད་ཡ་དེ་གི་ད་འདུག་སེ་བྱས་ནས་ད་ལྟ་གི་ཆ་ནས་ང་ཚོ་བོད་རིགས་ཇོ་བོ་ནང་བསྟན་ཡོངས་སུ་རྫོགས་པ་ལོ་ན་མ་མཐུན་པ་མེད་པ་འདྲ་བོ་ཅིག་ཚང་མ་གི་ཅིག་ཧུར་ཐག་པ་ཐག་ནང་ཅིག་ལྷག་བསམ་རྣམ་དག་ནང་ཅིག་ད་ཨ་ནི་ཅིག་བྱེད་སྟངས་ཀྱི་རྒྱུ་ཡི་ཀུན་སློང་དེ་ཚོ་དེ་ཚང་མ་ལ་ཡ་ཡང་དག་པ་ནང་ཅིག་ད་ཡིན་ནའང་དེའི་ཐོག་ནང་ལོགས་ནས་ཡང་རྒྱུ་ཡི་ཀུན་སློང་ཡང་དག་པ་ཡིན་ན་ཡང་ཨ་ནི་བྱེད་སྟངས་ཤེས་དང་མ་ཤེས་ཡང་གི་ཨ་ནི་ཡང་ང་ཚོ་དགེ་སྐྱོན་ན་དང་གནས་ལུགས་ན་དེ་འདྲས་ཅིག་ད་ས་ག་ཟླ་ཡི་དང་འབྲེལ་གྱི་ས་ག་ཟླ་ཡི་བྱེད་སྒོ་དང་འབྲེལ་ནས་ད་དེ་འདྲས་ཅིག་མང་པོ་ཅིག་སྤྱི་ཚོགས་ནང་ལོགས་ཡོང་འདུག་ཡོད་རེད། དེ་འདྲ་སོང་ཙང་མདོར་ན་རྡོག་རྡོག་བྱས་པ་ཡིན་ན་ང་རང་ཚོ་ཨ་ནི་བྱེད་ཡ་དེ་ག་རེ་ཟེར་ན། ནང་པ་ཅིག་ཡིན་པའི་ཆ་ནས་ང་ཚོ་བཤད་ཡ་ཡིན་ན་ཨ་ནི་ང་ཚོ་མི་འོག་ནང་ལོགས་ནང་ཨ་ནི་ཅིག་མི་དགེ་བཅུ་ཡི་ཚུལ་ཁྲིམས་ནས། ཨ་ནི་སོ་ཐར་གྱི་སྡོམ་པ་ནས། ཨ་ནི་བྱང་སེམས་ཀྱི་སྡོམ་པ་ནས། ཨ་ནི་གསང་སྔགས་ཀྱི་སྡོམ་པ་ནས། དེ་གས་དེ་གས་ཨ་ནི་བསྲུང་བྱ་དེ་ཚོ་སྤྲད་དེ་ཧ་ཅང་གི་ཅིག་མིག་ནང་གི་གྲིབ་མ་ནང་གི་གཡག་གི་རྔ་མ་སྲུང་བ་ནང་གི་འདུག་སེ་བྱས་ནས་སྲུང་ཐབས་བྱས་ཏེ་དེ་ལས་ལྷག་ཙམ་ཅིག་ང་ཚོ་ས་ག་ཟླ་ལ་ཡ་ཨ་ནི་བྱེད་གང་ཡོད་མ་རེད་བསམ་བསམ་ན་ཅིག་འོ་ད་དེ་རེད། དེའི་ཐོག་ནང་ལོགས་ནས་ས་ག་ཟླ་ནང་ལ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་བྱས་པ་ཡིན་ན་ཆོས་ལུགས་ནང་ལོགས་ནས་ད་ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ནས་དེ་ཉིད་ཀྱི་ཉམས་ལེན་གྱི་གཙོ་བོ་ནང་དེ་ཨ་ནི་ང་ཚོ་བླ་མའི་རྣལ་འབྱོར་དེ་རེད། ད་བླ་མའི་རྣལ་འབྱོར་དེ་ཚོ་སྤྲད་དེ་ཨ་ནི་ཧུར་ཐག་པ་ཐག་བྱས་ནས་ཨ་ནི་ས་ག་ཟླ་ནང་ད་དེ་གནང་ཡང་གནང་གི་ཡོད་རེད། གནང་དགོས་ཡང་དགོས་ཀྱི་རེད་ལ། ཨ་ནི་གནང་ཡང་དེ་སྐད་དེ་དུས་ནས་ཡ་ཨ་ནི་ད་ལྟའི་གི་ཆ་ནས་བྱས་པ་ཡིན་ན་ང་ཚོ་ཞིབ་འཇུག་དང་རྟོག་ཞིབ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ང་ཚོ་བྱུང་ཟེར་བ་དེ་ཁྱོན་མཐོང་ཐུབ་ཀྱི་ཡོད་མ་རེད། ཁེ་ཕན་ཅིག་ཡོད་པ་མ་གཏོགས་བྱུང་ཟེར་བ་དེ་ང་ཚོ་རྩ་བ་ནས་མཐོང་ཐུབ་ཀྱི་ཡོད་མ་རེད་ཟེར། ཨ་ནི་མཐའ་མཇུག་མདུང་ལ་དེ་འདྲ་ཅིག་བརྗོད་རྣམ་པ་ཚོ་འདི་ཞུ་འདོད་བྱུང་། ཨ་ནི་ཚང་མ་ནང་ཨ་ནི་ཅིག་ད་མུ་མཐུད་ནས་རྣམ་པ་ཚོ་གི་མདུན་དུ་བཅར་ནས་ཨ་ནི་ཅིག་བླ་རྒན་གྱི་ད་ང་ཚོ་རང་ལས་སྨད་པ་དེ་སྐད་སྤྲད་དེ་ལ་ཨ་ནི་ཅིག་བློ་ཤེས་ཏོག་ཙམ་སྤྲད་ཐུབ་པ་དང་རང་ལས་ཉམས་པ་དེ་ཚོ་སྤྲད་དེ་ལ་ཨ་ནི་དྲན་པ་མ་བརྗེད་ཡ་བྱེད་ཡ་ཅིག་དང་ཨ་ནི་རང་ལས་མཐོ་བ་དེ་སྐད་ཀྱི་བློ་ཁ་མཐོ་བ་དེ་སྐད་སྤྲད་དེ་གི་ཨ་ནི་དངོས་གནས་དྲང་གནས་ཅིག་ནོར་འཁྲུལ་འདི་དང་འདི་ཚོ་ཡི་གི་ནང་དོན་ཡོང་བ་གི་སྒོ་ལྟ་བུའི་གི་ཚུལ་གྱིས་ཨ་ནི་རྣམ་པ་ཚོ་གི་མདུན་དུ་བཅར་ནས་ཨ་ནི་ངའི་ལོ་རྒྱུས་ཀྱི་ད་ལོ་རྒྱུས་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཨ་ནི་རྣམ་པ་ཚོ་མདུན་དུ་བཅར་ནས་བཀའ་སློབ་དགོས་ཀྱི་རེད། ཨ་ནི་གཏམ་བཤད་བསྡུ་བའི་ཚུལ་བྱེད་ཐབས་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་གི་དགའ་མོས་བྱས་ནས་ཨ་ནི་ཅིག་གཟིགས་མཁན་དང་། ཨ་ནི་མ་དགའ་བ་བྱས་ནས་གཟིགས་མཁན་དང་བཏང་ཉམས་བྱས་ནས་གཟིགས་མཁན་རྣམ་པ་ཚོ་ག་འདྲས་ཅིག་གིས་གཟིགས་ཡ་ཡིན་ན་ཡང་ཨ་ནི་བླ་རྒན་གྱི་ཐོག་ནས་ཡ་ཨ་ནི་རྣམ་པ་ཚང་མ་ནས་ཡ་རྗེས་སུ་ཡི་རང་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ཚང་མ་ནས་ཡ་ཨ་ནི་ཅིག་ས་ག་ཟླ་ནས་བློ་ཆོས་སུ་འགྲོ། བློ་ནང་སུ་འགྲོ། ནང་ཆོས་སུ་འགྲོ། ཨ་ནི་ཆོས་ནི་བར་ཆད་མ་ཡོང་གི་ཨ་ནི་བླ་རྒན་ངོས་ནས་རེ་བ་དང་སྨོན་ལམ་ཡོད། ཨ་ནི་ཚང་མ་ནས་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པར་ཤོག་ཟེར་ད་རེས་ཀྱི་གཏམ་བཤད་དེ་མཇུག་དེ་འདྲ་བཞག་ཡ་ཡིན།